དེ་རིང་ང་ཚོ་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ཐོག་ཕྱོགས་ཡོད་པའི་ཚོགས་མི་ཚང་མ་ལོག་ལ། ཨ་ནི་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་དོ་དགོང་2019་ལོའི་ཕྱི་ཟླ་11་པའི་ཚེས་པ་19་ཉིན་མོ་དེ་རེད། ད་ལྟ་ང་ཚོ་སློབ་དཔོན་ཡུལ་སྡེ་བོད་ཀྱི་རྣམ་ཐར་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་དོ་དགོང་འདིར་མ་ཡང་ས་བཅད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ཡན་ཆད་དེ་སློབ་དཔོན་ཡུལ་སྡེ་བོད་ཀྱི་གསུང་གི་སྐོར་གཙོ་བོ་རྩ་བའི་ས་བཅད་ཆ་ཡན་ཆད་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དོ་དགོང་རྩ་བའི་ས་བཅད་ཉ་སློབ་དཔོན་ཡུལ་སྡེ་བོད་ཀྱི་ཡང་སྲིད་ཟེར་ཅིག་ཁོང་ལ་ཡིག་ཐོག་ལ་ཕུལ་ཡོད། དེ་ནི་མ་ངོ་སྤྲོད་ཞུ་གི་ཡིན། སྤྱི་ཡོངས་ང་ཚོ་ད་པཎ་གྲུབ་17་གྱི་ནང་ལོགས་ལ་ཡང་སྲིད་མེད་པའི་གསུང་སྲོལ་གྲགས་ཆེ་བ་རེ་ཅིག་རེ་ཡིན་པ་ཡིན་ནའི། ཨ་ནི་མཁན་ཆེན་ཞི་བ་འཚོ་ལ་ཡང་སྲིད་ཡོད་པ། དེ་ནང་བཞིན་གྱི་དོ་དགོང་ངོ་སྤྲོད་ཞུ་ཡག་གི་སློབ་དཔོན་ཡུལ་སྡེ་བོད་ལ་ཡང་སྲིད་ཡོད་པ། དེ་ནང་བཞིན་གྱི་ཨ་ནི་རྒྱལ་སྲས་ཞི་བ་ལྷ་ལ་སོགས་པ། དེ་ནང་བཞིན་གྱི་སློབ་དཔོན་འཕགས་པ་ལྷ་ལ་སོགས་པ་དེ་འདྲའི་གི་ཡང་སྲིད་ཡོད་པ་དེ་འདྲའི་གསུང་སྲོལ་ཡོད་རེད། འོ་ད་དེ་འདྲའི་བྱས་ནས་གང་ལྟར་དོ་དགོང་སློབ་དཔོན་ཡུལ་སྡེ་བོད་དང་འབྲེལ་བའི་ཐོག་ནས་ཡང་སྲིད་ཀྱི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལ། ད་སློབ་དཔོན་ཡུལ་སྡེ་བོད་ཀྱི་ད་ལྟ་རྣམ་ཐར་དང་འབྲེལ་བ་ཡོད་པ་གཅིག་དེ་ད་ལྟ་ཡང་སྲིད་ཀྱི་འབྲེལ་བ་ཡོད་པ་དེ་རེད། ད་དེའི་སྐོར་ལ་ཡ་ད་ལྟ་པཎ་ཆེན་སྐུ་ཕྲེང་དགུ་པ་ཨ་ནི་པཎ་ཆེན་བློ་བཟང་ཐུབ་བསྟན་ཆོས་ཀྱི་ཉི་མས་མཛད་པའི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ་སོགས་པ། ཨ་ནི་འཕགས་བོད་ཀྱི་པཎ་གྲུབ་ཆེན་པོ་འགའ་ཞིག་ལས་གསོལ་བ་འདེབས་པའི་རིམ་པར་ཕྱེ་བ་ཕུལ་བྱུང་དོན་ལྡན་ནང་ལ་ནས་ཨ་ནི་བསྟོད་པ་ཅིག་དྲངས་བྱས། ཨ་ནི་དེའི་ཡང་སྲིད་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་ཐོག་མར་པཎ་ཆེན་བློ་བཟང་ཐུབ་བསྟན་ཆོས་ཀྱི་ཉི་མ། ད་པཎ་ཆེན་སྐུ་ཕྲེང་དགུ་པ་མཆོག་འདི་1883་ལོ་ལ་སྐུ་འཁྲུངས་ནས་1937་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བསྟོད་པ་དེའི་ཁུངས་དེ་པཎ་ཆེན་ཆོས་ཀྱི་ཉི་མའི་གསུང་འབུམ་པོད་ཁ་པ་བཀྲ་ཤིས་ལྷུན་པོའི་པར་མ་དེའི་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས། ཚུལ་འཆལ་ཉེས་ཁྲོད་ལྗན་ལྗིན་མི་གཙང་དྲི། རྣམ་དག་ཁྲིམས་ཀྱི་ལྷ་ཆུའི་རྒྱུན་བཟང་པོས། ཁྲུས་བྱས་འདོད་ཞུགས་འབུམ་སྡེའི་ཉིང་ཁུ་བཅུད། སྦྱིན་མཛད་ཡོན་ཏན་འོད་ལ། འོ་སྦྱིན་མཛད་ཡོན་ཏན་འོད་ལ་གསོལ་བ་འདེབས་གསུངས་པ་ནང་བཞིན། འོ་ད་འདོད་གཞུང་འབུམ་སྡེའི་ཉིང་ཁུ་སྦྱིན་པར་མཛད་མཁན་གྱི་ད་པཎ་གྲུབ་17་རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་ད་མཆོག་གཉིས་ཀྱི་ཡ་གྱལ་སློབ་དཔོན་ཡོན་ཏན་འོད་ཀྱི་འོ་ཡང་སྲིད་བྱོན་ཚུལ་སྐོར་ལ་ཡ་ད་ལྟ་ཕྱོགས་བཞི་མཚམས་བློ་བཟང་ཡེ་ཤེས་རྒྱ་མཚོས་བརྩམས་པའི་ཀིརྟིའི་མ་དགོན་ད་ལྟ་དཔལ་འགྱུར་མེད་ཀ་ལ་རིའི་དགོན་གནས་བཀྲ་ཤིས་ལྷུན་གྲུབ་གླིང་གི་ཆགས་རིམ་དང་འབྲེལ་བའི་ཆོས་འབྱུང་ཤེས་བྱ་ཀུན་གསལ་ནང་དེ་འདྲ་ཅིག་གསལ་གྱི་འདུག་ད་ཆོས་འབྱུང་ཀུན་གསལ། ཤེས་བྱ་ཀུན་གསལ་དེའི་ཁུངས་དེ་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2007་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་74་ནང་ལོགས་ལ་སློབ་དཔོན་དབྱིག་གཉེན་གྱི་དངོས་སློབ་ཨ་ནི་འདུལ་བ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད་དེ་ང་ཚོ་རོང་པོ་མཁས་གྲུབ་ཆེན་པོ་སྐྱབས་རྗེ་ཀིརྟི་རིན་པོ་ཆེའི་སྐུ་ཕྲེང་ལྔ་པ་ཡིན་པ། དེ་ནང་བཞིན་གྱི་ཁོང་ཨ་ནི་བྲམ་ཟེ་རེད། ད་སློབ་དཔོན་ཡོན་ཏན་འོད་གསུངས་པའི་ཁོང་སློབ་དཔོན་བྲམ་ཟེ་ཡོན་ཏན་འོད་དེ་བྲམ་ཟེ་རེད་ལ་སྐུ་འཁྲུངས་པ། ཨ་ནི་རང་དང་གཞན་གྱི་གྲུབ་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ལ་ཡང་སོན་པ། དེ་ནང་བཞིན་གྱི་ད་ལྟ་བློ་གྲོས་ཀྱི་དཀྱིལ་འཁོར་རྣམ་པར་རྒྱས་པ། ཨ་ནི་འཕགས་པ་བཞི་ཐམས་ཅད་ཡོད་པར་སྨྲ་བའི་ད་ལྟ་འདུལ་བ་འཛིན་པ་ཐམས་ཅད་ཀྱི་ཨ་ནི་གཙུག་གི་ནོར་བུ་ལྟ་བུར་གྱུར་རེད་ཟེར། ཨ་ནི་ཁོང་དགུང་ལོ་400་རྩ་གཅིག་བཞུགས་རྗེས་བསྟན་པ་དང་འགྲོ་བའི་དོན་བླ་ན་མེད་པ་མཛད་པ། བྱེ་བྲག་ཏུ་ང་ཚོ་བདེ་བར་གཤེགས་པའི་བསྟན་པ་རིན་པོ་ཆེའི་རྩ་ལག་ཏུ་གྱུར་པའི་ད་དམ་པའི་ཆོས་འདུལ་བ་བདུད་རྩི་མ་ལུས་པ་ཨ་ནི་གསལ་བར་བྱེད་པའི་བསྟན་བཅོས་ཀྱི་ཕྲེང་བ་སྤེལ་བ་ལ་སོགས་པ་དེ་འདྲ་གི་མཛད་པ་བསྐྱངས། དེ་ནང་བཞིན་གྱི་གཞུང་ལུགས་འབུམ་ཕྲག་18་ཨ་ནི་བློ་ལས་ཐོན་པ། དེ་མ་ཡིན་པའི་སློབ་མ་སྡེ་སྣོད་འཛིན་པ་ཨ་ནི་5000་ལྷག་ལ་ཡ་ཨ་ནི་5000་ལྷག་ཡོད་རེད་ཟེར། ཡོད་པ་ཚང་མ་ལོག་གང་ལྟར་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ། ཨ་ནི་མདོ་སྡེ་འཛིན་པ་དང་མ་མོ་འཛིན་པ་ལ་སོགས་པ་དེ་འདྲའི་མང་པོ་ཡོད་པ། ཨ་ནི་འདུལ་བ་འབུམ་སྡེ་བློ་ལས་ཐོན་མཁན་གཅིག་པོ་ཁོ་རང་དགེ་སློང་500་རེ་ཡོད་པ། འོ་དེ་འདྲའི་བྱས་ནས་གང་ལྟར་བསྟན་པ་རིན་པོ་ཆེ་སྟོན་པ་རང་ཉིད་ཞལ་བཞུགས་པའི་དུས་ནང་བཞིན་རྒྱས་པར་མཛད་ཅིང་ཐ་མ་ཨ་ནི་རྫུ་འཕྲུལ་དང་བཅས་ནས་མྱ་ངན་ལས་འདས་པའི་ཚུལ་བསྟན་པ་རེད་ཅེས། འོ་དེའི་གསལ་བཤད། ད་ཕྱོགས་བཞི་མཚམས་ཀྱི་འདིའི་ཆོས་འབྱུང་ཤེས་བྱ་ཀུན་གསལ་ནང་ལ་གསལ་བར་བཤད་བྱས་པ་ཡིན་ན། གང་ལྟར་རོང་པོ་མཁས་གྲུབ་ཆེན་པོ་སྐྱབས་རྗེ་ཀིརྟི་རིན་པོ་ཆེ་སྐུ་ཕྲེང་ལྔ་པ་དེས་ང་ཚོ་འདུལ་བསྟན་གྱི་མངའ་བདག་སློབ་དཔོན་ཡོན་ཏན་འོད་ཀྱི་སྐུ་སྐྱེ་ཡིན་ཚུལ་ཅིག་གསལ་བཞག་དེ་ཡིན་དུས་དེའི་ང་ཚོ་ཡང་དཔྱད་པ་བྱེད་དགོས་པ་ཅིག་རེད་ཤག་ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཡོན་ཏན་འོད་ཀྱི་གསོལ་འདེབས་ཡང་ན་པཎ་གྲུབ་གསོལ་འདེབས་ཀྱི་ཚིག་འགྲེལ་ཟེར་ཞིག་གོང་ལ་ཡིག་ཐོག་ཕུལ་བ་དེའི་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་ཐོག་མར་ང་ཚོ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་གི་ནང་ལ་དེ་འདྲ་ཅིག་གསུངས་འདུག་ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་འདི་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་86་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་162་ཀྱི་ནང་ལོགས་ལ། དཔའ་བོ་སྒྲ་གཅན་འཛིན་དང་ཡོན་ཏན་འོད། ཆོས་སྐྱོང་རྣམས་ལ་ཆེན་པོ་བཞི་ཞེས་གྲགས་ཟེར་ནས་གསུངས་པ་ནང་བཞིན། འོ་ད་རྒྱ་གར་འཕགས་པའི་ཡུལ་ལ་ཡ་ང་ཚོ་ནང་བསྟན་གྱི་ད་པཎ་གྲུབ་མཁས་པའི་ཁྲོད་ལ་ཡ་ད་རླུང་དང་འདྲ་བའི་ཨ་ནི་སློབ་དཔོན་དཔའ་བོ། དེ་ནང་བཞིན་གྱི་སྒྲ་གཅན་འཛིན། དེ་ནང་བཞིན་གྱི་དོ་དགོང་ངོ་སྤྲོད་ཞུ་ཡག་གི་སློབ་དཔོན་ཡོན་ཏན་འོད། དེ་མ་ཡིན་པའི་དཔལ་ལྡན་ཆོས་སྐྱོང་རྣམ་པ་གསུམ་ལ་ཡ་སློབ་དཔོན་ཆེན་པོ་བཞི་ཞེས་ད་ཡོངས་སུ་གྲགས་པ་རེད་ཅེས་གསུངས་པ་ནང་བཞིན་གྱི་དེའི་ནང་ཚན་ནས་སློབ་དཔོན་ཡོན་ཏན་འོད། ལྷག་པར་དུ་ཡོངས་གྲགས་ང་ཚོ་རྒྱ་གར་དང་བོད་གངས་ཅན་གྱི་ལྗོངས་གཉིས་ཀ་ལ་ཡོངས་སུ་གྲགས་པའི་རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ། ཨ་ནི་ཡང་སྒོས་སློབ་དཔོན་དབྱིག་གཉེན་གྱི་ཨ་ནི་རང་ལས་མཁས་པའི་ཨ་ནི་མཆོག་ཏུ་གྱུར་པའི་སློབ་མ་བཞིའི་ཡ་གྱལ་འདུལ་བ་འབུམ་སྡེ་དགོངས་བཅུད་ལེགས་པར་བསྡུས་རྗེས་ཨ་ནི་འདོམས་པར་མཛད་པའི་བཀའ་དྲིན་ཅན་གྱི་ད་སློབ་དཔོན་ཡོན་ཏན་འོད་ལ་གསོལ་བ་འདེབས་པ་འདི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་དེའི་ཚིག་འགྲེལ་ངོ་སྤྲོད་ཞུ་ཡ་རེད། ད་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་ཁུངས་དེའི་ད་ལྟ་པཎ་གྲུབ་ཁ་སང་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད་པོད་181པ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2016ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་153གྱི་ནང་ལོགས་ལ་ཨ་ནི་གསོལ་འདེབས་ཀྱི་ཚིགས་བཅད་དེ་ལ་ཡང་དེ་གསུངས་བཞག་འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར་ཐར། མ་ནོར་ལེགས་འདོམས་བསྟན་མཁས་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། ཅེས་ད་གསོལ་འདེབས་ཀྱི་ཚིགས་བཅད་དེ་དེ་རེད། ད་ཚིགས་སུ་བཅད་པ་འདིའི་དོན་དག་འདི་ང་ཚོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཆེད་དུ་བྱ་བ། ཨ་ནི་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རྣམས་ལ་ཡང་ཨ་ནི་ཁྲིམས་སུ་བཅའ་བའི་ཆེད་དུ་སྔ་ཕྱི་ལ་ཡང་བཀའ་སྩལ་བའི་འདུལ་བ་འབུམ་སྡེ་ཨ་ནི་དེ་ཚོའི་དགོངས་བཅུད་ཀྱི་སྙིང་པོ་དེ་ཚོ་ཨ་ནི་ལེགས་པར་ཚུར་བསྡུས་བྱས་ཉན་ཐོས་ཀྱི་རྩ་བའི་སྡེ་པ་བཞིའི་ནང་གསེས་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ནང་བཞིན་བྱས་ཨ་ནི་སོ་སོར་ཐར་པའི་མདོ་ལ་སོགས་པ་དེ་ཚོ་མཛད། ཨ་ནི་དེའི་ནང་ལོགས་ལ་ང་ཚོ་གནད་འགག་དང་སྤྱིར་བཏང་དང་དམིགས་བསལ་གྱི་ཨ་ནི་བར་ཁྱད་ལ་སོགས་པ་དེ་ཚོ་ད་ཕྲ་ཞིང་ཞིབ་པའི་ལམ་ནས་མ་འདྲེས་མ་ནོར་བར་ད་ལེགས་པར་འདོམས་པར་ཡང་ཨ་ནི་མཆོག་ཏུ་མཁས་པ། ཨ་ནི་དམ་པའི་ཆོས་འདུལ་བའི་གཞུང་ནས་བཤད་པའི་ང་ཚོ་བསྟན་མཁས་ཀྱི་ཡོན་ཏན་གཉིས་ཟེར་གྱི་ཡོད་རེད། བསྟན་པའི་ཡོན་ཏན་དང་མཁས་པའི་ཡོན་ཏན་གཉིས་ཟེར་བྱས་གང་ལྟར་བསྟན་མཁས་ཀྱི་ཡོན་ཏན་གཉིས། མདོར་བསྡུས་པ་ཡིན་ན་བསྟན་མཁས་ཡོན་ཏན་གཉིས་ཟེར་ཡ་དེ་བསྟན་པའི་ཡོན་ཏན་དེ་ང་ཚོ་བསྙེན་པར་རྫོགས་ནས་ཨ་ནི་སྡོམ་རྒྱུན་རྣམ་དག་བར་མ་ཆད་པ་ལ་ཡང་ལོ་12ལོན་པའི་ཨ་ནི་བསྟན་པའི་ཡོན་ཏན་དང་གཅིག་ཨ་ནི་མཁས་པའི་ཡོན་ཏན་ཟེར་ཡ་དེ་སྡེ་སྣོད་གསུམ་ནང་ལོགས་ནས་ད་འདུལ་བའི་སྡེ་སྣོད་ཤེས་པ། ཨ་ནི་གཞན་ལ་ཡང་ཨ་ནི་དེ་འཆད་པ་དང་སྤེལ་བ་ལ་མཁས་པའི་ཡོན་ཏན་དེ་ལ་ཡང་ཨ་ནི་མཁས་པའི་ཡོན་ཏན་ཟེར། གང་ལྟར་མདོར་བསྡུས་པ། འོ་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཡོན་ཏན་འོད་དེ་བསྟན་མཁས་ཀྱི་ཡོན་ཏན་མཆོག་ཏུ་གྱུར་པའི་ཨ་ནི་ཡོན་ཏན་གཉིས་དང་ལྡན་པ་ཡིན་པ་ཡིན་ཙང་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཚང་མ་ལོགས་ལ་ཡང་ཨ་ནི་འདུལ་བ་འཛིན་པ་རྣམས་ཀྱི་གཙུག་གི་ནོར་བུ་ལྟ་བུར་ངོས་འཛིན་ཞུ་བའི་སློབ་དཔོན་ཡོན་ཏན་འོད་བྱས་བྱས་ཡོངས་སུ་གྲགས་པ་དེའི་ཨ་ནི་ཞབས་ལ་ད་པཎ་གྲུབ་སློབ་དཔོན་ཡོན་ཏན་འོད་ཀྱི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་ཡིད་དང་བ་ཆེན་པོས་གསོལ་བ་འདེབས་སོ་ཟེར་ཡ་གི་འོ་ད་ཚིགས་སུ་བཅད་པའི་དོན་དག་དེ་རེད། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་བརྗོད་བྱས་རྩ་བའི་ས་བཅད་མཐའ་དེ་རེད། གོང་ལ་ཡིག་ཐོག་ལ་ཕུལ་ཡོད། ད་རྟོགས་བརྗོད་དེ་དེའི་གོང་ལ་ངོ་སྤྲོད་ཞུས་ཟིན་པའི་སློབ་དཔོན་ཡོན་ཏན་འོད་ཀྱི་ད་རྣམ་ཐར་ཆ་ཚང་གི་ཨ་ནི་ཡང་ན་རྩ་བ་ཡང་ན་སྡོམ་ཚིག་ལྟ་བུ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཚིགས་སུ་བཅད་པའི་ལམ་ནས་ལྗགས་རྩོམ་གནང་ཡོད་རེད། འདི་ལྗགས་རྩོམ་གནང་མཁན་དེ་ད་ལྟ་རྒན་མཁན་པོ་གྲགས་པ་རྒྱལ་མཚན་གྱིས་ལྗགས་རྩོམ་གནང་ཆགས་ཀྱི་ཡོད་རེད། ད་རྒན་མཁན་པོ་གྲགས་པ་རྒྱལ་མཚན་མཆོག་དེ་1762ལོ་ལ་སྐུ་འཁྲུངས་ནས་ཨ་ནི་1835དང་37དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ད་མཉམ་མེད་ཤཱཀྱའི་རྒྱལ་པོ་དང་ཨ་ནི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་པ་བརྗོད་པ། ཨ་ནི་ལྷ་ཡི་དཔག་བསམ་ལྗོན་ཤིང་གི་ནང་ལོགས་ནས་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་བརྗོད་དེ་ཡལ་འདབ་བརྒྱད་པ་དེ་རེད། འོ་ད་དེ་འདིར་མ་ཁོ་ཚིགས་བཅད་ལམ་ནས་ཡིན་པ་ཡིན་ཙང་ད་གོང་ལ་ཡང་ངོ་སྤྲོད་ཞུས་པ་དེ་གས་ཨ་ནི་ཕལ་ཆེར་ཏོག་ཙམ་ཁ་གསལ་པོ་སྒོ་ནས་ངོ་སྤྲོད་ཞུས་པ་ཡིན་བསམ་སོང་། དེ་ཡིན་དུས་ད་དེའི་སྡོམ་ཚིག་ལྟ་བུ་དེ་ལ་ཡང་ཨ་ནི་རྟོགས་བརྗོད་དེ་དེ་རྣམ་པ་ཚོ་ལ་མ་སྙན་སྒྲོན་ལྗགས་ཀློག་ཞུས་བཞག་གི་ཡིན། ད་རྟོགས་བརྗོད་འདིའི་ཁུངས་འདི་ད་ལྟ་རྟོགས་བརྗོད་ལྷ་ཡི་དཔག་བསམ་ལྗོན་ཤིང་འདི་ཡི་ད་ལྟ་རྒན་མཁན་པོ་གྲགས་པ་རྒྱལ་མཚན་གྱི་གསུང་པོད་ཀ་པ་དེའི་དཔེ་རིང་གི་པར་མའི་ཤོག་གྲངས་དང་པོ་ནས་བྱས་པ་བཅས་ཀྱི་མ་གསལ་ཡོད་རེད། འོ་ད་འདིའི་ནང་ལོགས་ལ་རྟོགས་བརྗོད་དེ་ལ་ཡང་ལུང་རྟོགས་ཡོན་ཏན་དཀྱིལ་འཁོར་ཡོངས་རྫོགས་ཤིང་། ས་གསུམ་འོད་ཀྱི་སྣང་བ་རབ་རྒྱས་པའི། འདུལ་བ་འབུམ་སྡེའི་པད་ཚལ་བཞད་པའི་གཉེན། འཕགས་པ་ཡོན་ཏན་འོད་ལ་སྤྱི་བོས་འདུད། རིགས་རུས་ཡོན་ཏན་བརྗོད་པའི་ཆུ་གཏེར་དབུས། བསླབ་གསུམ་གེ་སར་བཀོད་པའི་འདབ་སྟོང་ཅན། འདུལ་འཛིན་ཆུ་མཚོའི་དབུས་ན་འོད་འབར་བ། དེ་ཡི་རྟོགས་པ་བརྗོད་པ་འདི་ལྟར་རོ་ཞེས། འོ་དེ་རེད། ད་དེ་ནས་གཞུང་དངོས་གཞི་དེ་ལ་ཡང་ཨ་ནི་འཕགས་པའི་ཡུལ་གྱི་གྲོང་ཁྱེར་བཅོམ་བརླག་ཏུ། བྲམ་ཟེ་ཟླ་བས་བྱིན་དང་ལེགས་བྱིན་མའི། སྲས་སུ་བསམ་བཞིན་འཁྲུངས་ཤིང་ཆུང་ངུ་ནས། རིག་བྱེད་ཡན་ལག་བཅས་ལ་ལེགས་པར་བསླབས། ཡབ་ཀྱིས་ཁྱིམ་འཛིན་གསོལ་ཀྱང་མ་བཞེས་པས། ཡུམ་གྱིས་དགྱེས་བཞིན་ལེགས་ཀྱིས་དེ་ལྟར་ན། བུ་ཁྱོད་འདི་ནས་གྲོང་ཁྱེར་ས་ག་རིར། ཐོགས་མེད་སྐུ་མཆེད་བཞུགས་པའི་ཞབས་དྲུང་དུ། རབ་ཏུ་བྱུང་ལ་སྡེ་སྣོད་སློབས་ཞེས་གདམས། བཤུལ་ལམ་རིང་བས་བཞེད་པ་མ་གྲུབ་ཀྱང་། ཡབ་ཀྱིས་ཁྱིམ་སོ་འཛིན་པར་བསྐུལ་དོགས་ནས། རིངས་པའི་ཚུལ་གྱིས་ཡུལ་དེར་རབ་བྱུང་སྟེ། ཐོས་བསམ་སྒོམ་ལ་བརྩོན་པ་རབ་ཏུ་བསྟེན། ཕྱིས་སུ་ཀུན་མཁྱེན་གཉིས་པ་དབྱིག་གཉེན་དྲུང་། སྡེ་སྣོད་གསུམ་དང་རང་གཞན་གྲུབ་པའི་མཐའ། སྡེ་བཞིའི་ལུང་ལ་མཁས་པའི་མཐར་སོན་པས། གཞུང་ལུགས་འབུམ་ཕྲག་18ཞལ་འདོན་མཛད། གནས་གཞི་ཕན་ཡོན་བསླབ་པ་དང་། ལྟུང་དང་ལྟུང་བྱེད་བསླབ་བྱ་སྟེ། དོན་ཆེན་དྲུག་གི་སོ་ཐར་མདོ། རྣམ་པར་བཤད་པ་རྣམ་འབྱེད་དང་། རབ་བྱུང་ལ་སོགས་47། ཞིབ་ཏུ་བསྟན་པ་ལུང་སྡེ་བཞི། འགྲེལ་པ་ཕྲན་ཚེགས་སྒོ་བརྒྱད་དང་། འགྲེལ་བཤད་ཞུ་བ་རྡོ་རྗེ་སོགས། བླ་མའི་གཞུང་འདི་ལུང་སྡེ་བཞི། མ་ཚང་ཁ་ཁ་འཁྲུགས་པ་སྡེབ། རུང་དོན་ཞིབ་པར་སྦྱར་བ་ཡི། མདོ་རྩ་རང་འགྲེལ་ཅེས་པ་མཛད། གཞན་ཡང་བཀའ་མ་བཤགས་བསྡམ་དང་། བྱང་སའི་ཚུལ་ཁྲིམས་ལེའུ་ཡི། རྣམ་བཤད་ལ་སོགས་གཞུང་མང་གིས། ཐུབ་པའི་དགོངས་པ་ཡོངས་སུ་བཀང་། ཉི་མའི་གཉེན་མཆོག་མཁའ་ལྡིང་དབང་པོ་ཡང་། གླེགས་བམ་མང་པོའི་འགྲོས་ཀྱིས་ངལ་གྱུར་ཀྱང་། གཉིས་སྐྱེས་གླེགས་བམ་ཆུང་ངུས་འབུམ་སྡེའི་གཞུང་། ཀུན་གསལ་ཕ་མཐའ་བརྒལ་ཏེ་ཨེ་མ་མཚར། དེ་ནས་རང་གི་ཡུལ་གྱི་གཙུག་ལག་ཁང་། ཨོ་ཏྲ་པུ་རི་བྱ་བར་རྟག་བཞུགས་ནས། དམ་ཆོས་གསུངས་པས་རྒྱལ་བློན་འབངས་བཅས་པས། བླ་མར་བཀུར་ཏེ་ཡོ་བྱད་ཕུལ་བ་རྣམས། གཙུག་ལག་ཁང་དང་མཆོད་རྟེན་སྐུ་གཟུགས་དང་། དགེ་འདུན་ཚོགས་ལ་བསྔོས་ཏེ་རང་དོན་དུ། འུ་སུའི་འདབ་མ་ཙམ་ཡང་མི་གཅོད་པར། སྦྱངས་པའི་ཡོན་ཏན་12་བདག་གིར་བཞེས། དེ་ཕྱིར་མཁས་པ་གཞན་རྣམས་ཀྱིས། མཁས་པར་རྒྱལ་པོས་བྱས་པ་ཡི། བཙུན་པ་ཡོན་ཏན་འོད་ཀྱང་ངོ་། ཞེས་པའི་ཟུར་ཟ་གསུངས་པར་གྲགས། ལྷན་ཅིག་གནས་པའི་དགེ་སློང་ཡང་། སྟོང་ཕྲག་ལྔ་ཙམ་བཞུགས་པ་རྣམས། ཉེས་བྱས་ཕྲ་མོ་ཙམ་གྱིས་ཀྱང་། མ་གོས་ཚུལ་ཁྲིམས་རྣམ་པར་དག། དེ་ཡི་སྟོབས་ཀྱིས་རྒྱལ་པོ་ཡི། བློན་པོ་མ་ཐང་ག་ར་ཙ། རྒྱལ་པོའི་ཆད་པས་མིག་ཕྱུང་བ། སློབ་དཔོན་བདེན་སྟོབས་འདི་ལྟར་བརྗོད། བདེ་གཤེགས་ཡེ་ཤེས་སྤྱན་ལྡན་ཞིང་། དེ་གསུང་བཅས་པར་བདག་སྦྱངས་པས། བདེན་པས་བློན་པོ་མིག་ལྡན་ཞིང་། ཟུག་རྔུ་མ་ལུས་ཞི་གྱུར་ཅིག། གསུངས་མ་ཐག་ཏུ་མིག་ཕྱུང་ངོ་། མདོ་རྩའི་རྣམ་བཤད་མཛད་པའི་ཚེ། ལྷ་ཡི་བུ་དང་བུ་མོའི་ཚོགས། འཆི་མེད་བདུད་རྩིའི་བཏུང་བ་དང་། ལྷ་ཡི་ཞལ་ཟས་རོ་བརྒྱ་པའི། བསོད་སྙོམས་ཕུལ་ཚུལ་འདི་ལྟར་བྱུང་། རིག་བྱེད་ཉི་མ་རྣམས་ནི་མ་ལུས་འདོན་བྱས་ནས། བསྟན་བཅོས་བཞི་པོ་རྣམས་ལ་མཉམ་པོའི་ཐུགས་མངའ་བ། དགེ་སློང་ཡོན་ཏན་འོད་ཅེས་བྱ་བ་འབྱུང་འགྱུར་ཏེ། གང་ཞིག་ཤཱཀྱའི་སྲས་ཀྱིས་རབ་ཏུ་བསྐུལ་བར་གྱུར། བསོད་སྙོམས་ཕྱིར་ནི་གང་གི་བར་སྣང་ལ། འཁོད་ཅིང་ལྷ་རྣམས་ལུས་ཕྱེད་དག་གིས་འབྱུང་བར་གྱུར་པ་ནི། བཙུན་ལྡན་ཞལ་ཟས་བདུད་རྩི་རྣམས་ནི་འཛིན་མཛད་དེ། འོད་ཟེར་དང་ལྡན་རྒྱན་རྣམས་ཀྱིས་སྤྲས་གནས་པར་གྱུར། ནུ་མ་གཉིས་ཀྱི་དཔྱིད་ཀྱིས་འདུད་བྱས་ལྷ་ཡི་བུད་མེད་རྣམས་ནི་ཉམས་དགའ་བ། ལག་པ་པདྨའི་ཟེའུ་འབྲུ་རྣམས་ལ་དབུ་བ་ཆགས་པའི་ལག་ངར་བཅས། རོ་དང་བཅས་པའི་ཤིང་རྣམས་ལས་ནི་བྱུང་བའི་བཅའ་བ་དང་བཅས་པ། རྟག་ཏུ་གཡོན་ངོར་རྣམ་པར་རྒྱལ་བའི་མཆོག་ནི་ཁ་ན་མ་ཐོ་ཉིད། ཡེ་ཤེས་ལས་ནི་རབ་ཏུ་འཇུག་པའི་སྟེང་དུ་གང་གིས་འགྲེལ་པ་བརྩམས་པ་སྟེ། བྱེ་བྲག་བཤད་པ་རྣམས་ལས་ཤིན་ཏུ་རྒྱ་ཆེའི་ཚུལ་ནི་རྣམ་པར་གསལ་བྱེད་པ། ཐམས་ཅད་དུ་ནི་རྣམ་པར་སྣང་བར་བྱེད་པའི་འོད་ཟེར་ཚོགས་ཀྱིས་མུན་པའི་རབ་རིབ་ལྟར། རིན་ཆེན་འབྱུང་གནས་མཆོག་གི་གྲུབ་མཐའ་ང་རྒྱལ་ཆེན་པོ་རྣམས་ནི་འཇིག་པར་བྱེད། ཐེག་པ་བརྒྱད་པའི་ཟབ་པའི་ཟབ་སངས་རྒྱས་གསུང་གི་ཆུ་ཡི་ཕུང་པོ་ལས། རང་བྱུང་ཚུལ་ནི་རྣམ་པར་བྱོན་པའི་ཤེས་རབ་ཀྱིས་བསྲུབས་ཡང་དག་པར། ཤིན་ཏུ་དྲི་མེད་ཚུལ་གྱི་རིན་ཆེན་རྣམས་ཀྱི་འོད་གསལ་འགྲེལ་པའི་དཔལ། འགྲོ་བ་རྣམས་ཀྱི་དགེ་བར་གྱུར་གྱུར་དེ་ནི་མྱུར་དུ་བཏུ་བར་བྱེད། མུན་པ་འཇོམས་ཤིང་ཚུལ་ཁྲིམས་ཡངས་པའི་འོད་ཟེར་ཅན་ནི་དཔལ་ལྡན་སྔོན་མེད་རི་བོང་ཅན། རྩོད་པའི་དུས་སུ་སྐྱེས་པ་དྲི་མ་དང་བྲལ་གང་ཞིག་གྲགས་པ་རྫོགས་པའི་ལེགས་པའི་བློ། རྟག་ཏུ་མུ་སྟེགས་ཅན་གྱི་མཐུག་པོའི་མུན་པ་ལས་རྒྱལ་ཤེས་རབ་རི་བོང་ཅན་གྱི་མཐར། གྲགས་པའི་ཤེས་རབ་འཛིན་མཁས་དམན་པའི་ཚོགས་འཇོམས་ཤཱཀྱའི་འོད་ནི་གསལ་ལྡན་པ། ཡང་དག་བསྟན་བཅོས་ཚུལ་གྱིས་རབ་ཏུ་རྒྱས་པའི་པདྨ་གསལ་བར་བྱེད་ཅིང་ཐམས་ཅད་དུ། སྐྱེས་བུ་ཤིན་ཏུ་རྣམ་དག་གྲགས་པའི་རྗེས་འགྲོ་གང་ཞིག་ཉི་མའི་བཤེས་གཉེན་ལ་བརྟེན་པའོ། འབུམ་གྱི་མཚན་ལྡན་འདུལ་བའི་རྒྱ་མཚོ་ཆེན་པོ་དག། སྟོན་པས་གསུངས་པ་ལས་ནི་མན་ངག་ཚུལ་གྱིས་འདིར། གཟིགས་ནས་ཡང་དག་ཐོབ་ནས་བླ་མའི་དྲིན་གྱིས་ནི། གང་ཞིག་རིན་ཆེན་མདོ་རྣམས་ཡང་དག་མཛད་པར་གྱུར། ས་གསུམ་བརྙེས་ནས་དཔལ་ལྡན་རྒྱལ་བ་རྣམས་ཀྱི་སྲས། ཡོན་ཏན་འོད་ཅེས་བྱ་བ་ཡོན་ཏན་རྣམས་ཀྱི་གཙོས། མདོ་ཡི་བཤད་པ་བདུད་རྩིའི་རོ་ཡིས་ཡང་དག་པར། རང་གིས་མཛད་དེ་འགྲོ་བ་རྣམས་ལ་ནི་ཕན། འགྲོ་བ་རྣམས་ལ་ཕན་གྱུར་ཅིག། འདུལ་བ་མདོ་རྩའི་རང་གི་རྣམ་བཤད་མཆོག། བསྒྱུར་བའི་དུས་སུ་ལོ་པཎ་མཁས་པ་རྣམས། བདག་ཉིད་ཆེན་པོའི་བསྟོད་བསྔགས་མེ་ཏོག་ཕྲེང་། སྡེབ་ལེགས་ཚིག་གིས་གསལ་བོར་བསྟར་བ་ཡིས། གྲུབ་དབང་ཀློང་རྡོལ་བླ་མའི་རྣམ་ཐར་ལས། གུང་གཅིག་རྒྱ་གར་ནས་ཡོང་ཨ་ཙ་ར། སྐུ་མདོག་སྨུག་ནག་གཟི་བརྗིད་ཆེ་བ་ཞིག། སྙིགས་དུས་མ་རྒན་རྣམས་ཀྱི་སྤྱོད་ཚུལ་ནི། དགེ་སློང་ཚུལ་བཞིན་མཁྱེན་པ་ཆོས་ལ་སྤྱོད། དེང་དུས་སྐྲ་བྲེགས་ཆོས་བྱེད་ཕལ་མོ་ཆེ། རང་རྒྱུད་ཉོན་མོངས་དགྲ་བོ་མི་མཐུན་ཞིང་། ཉིན་མཚན་ཀུན་ཏུ་ཉོན་མོངས་ཆེར་རྒྱས་ནས། དེ་ཡི་ཐོས་བསམ་སྒོམ་གསུམ་དོན་མེད་ཡིན། ནམ་འཆི་ངེས་མེད་ཡིད་ལ་མ་གོམས་ན། ཚེ་འདི་སྣང་ཤས་ཆེས་ཆེར་ཁ་རྒྱས་ནས། དགེ་སློང་ཐོས་བསམ་སྒོམ་གསུམ་བརྩོན་པ་ཡང་། རྙེད་དང་བཀུར་སྟིའི་མི་ཐང་འདམ་ལྷུང་ནས། ཐར་པ་ལྟ་ཞོག་མཐོ་རིས་ཤིན་ཏུ་རིང་། སྙིགས་དུས་སྐྱ་སེར་སྐྱེ་བོ་ཕལ་ཆེར་ནི། དགེ་བཅུ་དགེ་མི་དགེ་བཅུ་ལ་རྟག་ཏུ་སྤྱོད་བྱེད་ཅིང་། སྙིང་མེད་ནོར་ལ་སྙིང་གི་ནོར་བུར་འཛིན། ཐར་པ་ལྟ་ཞོག་མངོན་མཐོའི་གོ་འཕང་ཙམ། སྒྲུབ་འདོད་མེད་པར་སྨྱོན་པའི་ཟློས་གར་བྱེད། མ་རུངས་སེམས་ཅན་ཕན་ལས་གནོད་བྱེད་པ། སྐྱོབ་པའི་གོ་ཆ་བཟང་པོ་ལེགས་གྱོན་ནས། རྒྱལ་སྲས་སྤྱོད་ལ་རྟག་ཏུ་བརྩོན་པར་ཞུ། ཞེས་གསུངས་འཇའ་བཞིན་ཡལ་བ་ཡོན་ཏན་འོད། ཡིན་སྙམ་ཐུགས་ལ་ངེས་ཤེས་སྙིང་པོ་འཁྲུངས། དགུང་ལོ་400ར་བསྟན་འགྲོའི་དོན་མཛད་དེ། མྱ་ངན་འདས་ཚེ་རིང་བསྲེལ་ཕུང་པོར་གྱུར། ལྷ་ཡི་མེ་ཏོག་ཆར་པ་རོལ་མོ་གྲགས། ལྷ་མིའི་ཡུལ་ལྡན་ལྷ་མིའི་ཡུལ་གནས་མཆོད་རྟེན་ཆེན་པོ་བཞེངས་ཞེས། འོ་ད་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དང་ཨ་ནི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་པ་བརྗོད་པ། ཨ་ནི་ལྷ་ཡི་དཔག་བསམ་ལྗོན་ཤིང་ལས་དོན་དུ་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་པ་བརྗོད་པའི་རྒྱལ་རབས་བརྒྱད་པ། འོ་ད་དེ་འདྲའི་ཅིག་རེད་ཤག་ད་འདིའི་ནང་ལོགས་ལ་ཁ་སང་སྔོན་མ་ང་ཚོ་ངོ་སྤྲོད་ཞུས་པའི་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ཆ་ཚང་ཅིག་འདི་ནང་ལ་ཚིགས་སུ་བཅད་པའི་ལམ་ནས་ བཀོད་ཡོད་རེད། དེ་ནང་བཞིན་གྱི་སློབ་དཔོན་ཡོན་ཏན་འོད་ཀྱི་གསུང་གི་ཨ་ནི་བརྗོད་བྱ་ག་རེ་ཡིན་མིན་དང་དེའི་ཁྱད་ཆོས་ག་རེ་ཡོད་མེད་ལ་སོགས་པ་དང་བཅས་ཨ་ནི་རྟོགས་བརྗོད་དེའི་ནང་ལ་ཞལ་གསལ་པོ་ཞིག་བཀོད་ཤག་འོ་ལགས་སོ། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་གྱི་སྙིང་པོ་རེད། ད་གོང་ལ་ཚིགས་བཅད་དེའི་ནང་ལ་སྡོམ་ཚིག་རབ་ཅིག་བཀོད་ཟིན་པ་རེད། ད་འདི་ཡན་ཆད་དེ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ཆ་ཚང་ངོ་སྤྲོད་ཞུས་ཟིན་པ་ཡིན་ཙང་། ད་ཚུར་ཕྱོགས་བསྡོམས་བརྒྱབ་བྱས་ཨ་ནི་རྣམ་ཐར་གྱི་སྙིང་པོ་རབ་དེ་ཚུར་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། བཅོམ་བརླག་ཡུལ་དུ་བྲམ་ཟེའི་རིགས་སུ་འཁྲུངས། ཡོན་ཏན་མཆོག་མངའ་གྲུབ་མཐའ་རྒྱ་མཚོ་ཆེའི། ཕ་མཐར་སོན་ཞིང་བརྟུལ་ཞུགས་ཉི་ཟླ་ལྟར། ས་གཞིའི་འོད་བརྒྱ་འབྱེད་མཛད་ཞབས་ལ་འདུད། ཅེས་ད་བསྟོད་པ་དེ་སྔོན་དུ་བཏང་ནས། ང་ཚོས་ངོ་སྤྲོད་བཤད་དེ་ད་ལྟ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་པཎ་གྲུབ་14པ། ཁ་ས་པཎ་གྲུབ་15པ་སློབ་དཔོན་ཡོན་ཏན་འོད་ཆགས་དེ་རེད། 15པ་དེ། འོ་ད་སློབ་དཔོན་ཡོན་ཏན་འོད་ཀྱི་ལེགས་སྦྱར་གྱི་མཚན་ལ་ཡང་ཨ་ནི་གུ་ན་པ་པ་ཞེས་ཞུ། ཨ་ནི་གུ་ན་པ་པ་འདི་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཨ་ནི་ཡོན་ཏན་འོད་ཅེས་ཞུ་གི་ཡོད་རེད། ཨ་ནི་སློབ་དཔོན་ཡོན་ཏན་འོད་རྒྱ་གར་གྱི་ཡུལ་བཅོམ་བརླག་ཟེར་ཡ་དེ་ལ་ཡང་སྐུ་འཁྲུངས། དེང་སང་ཡིན་པ་ནི་མ་ཐུ་ར་ཟེར་ཡ་དེ་རེད། ཨ་ནི་རིགས་དེའི་བྲམ་ཟེའི་རིགས་ལ་ཡང་སྐུ་འཁྲུངས་པ་རེད། ཨ་ནི་འཁྲུངས་པའི་དུས་ཚོད་ཆ་བཞག་པ་ན་སྤྱི་ལོའི་དུས་རབས་ལྔ་པ་དང་དྲུག་པ། འོ་ད་དེ་འདྲའི་ཅིག་གི་མཚམས་ལ་ཡང་བྱོན། ཨ་ནི་ད་ལྟ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ལས་རབ་ཏུ་བྱུང་། ཨ་ནི་རྒྱ་གར་གྱི་རྒྱལ་པོ་ད་ལྟ་ཤྲི་ཧར་ཤས་སྦྱིན་བདག་གནང་བྱས། ཨ་ནི་གསུང་རྩོམ་ད་ལྟ་འདུལ་བ་མདོ་རྩ་ལ་སོགས་པ་བསྟན་བཅོས་བདུན་ད་ལྟ་ལྗགས་རྩོམ་གནང་ནས་ང་ཚོ་བོད་སྐད་ལ་བསྒྱུར་ནས་བསྟན་འགྱུར་ནང་ལ་བཞུགས་ཡོད་རེད། ད་བཟང་སྤྱོད་ཀྱི་འགྲེལ་པ་དེ་ད་ལྟ་མ་རྙེད་པ་བྱས། དེའི་སྐོར་སང་ཉིན་གྱི་གསུང་གི་ངོ་སྤྲོད་སྐབས་ལ་ཞིབ་ཕྲ་ཡོང་གི་རེད། ད་གདན་ས་གཙོ་བོ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་གནང་བྱས། ད་ལྟ་སློབ་དཔོན་དབྱིག་གཉེན་བླ་མར་བསྟེན་ནས་ཧ་ཅང་གི་མཁས་པ་ཆེན་པོ་ཆགས་ཡ། དེ་ནང་བཞིན་གྱི་སློབ་མ་ལ་ཆ་མཚོན་པ་ཡིན་ན། སློབ་དཔོན་ད་ལྟ་ཤཱཀྱ་འོད་རེད་གསུང་ཡ་ཅིག་དང་མ་རེད་གསུང་ཡ་ཅིག་རིགས་གཉིས་ཡོང་གི་རེད། ད་ཡིན་པ་ཡིན་ན་སློབ་དཔོན་ཤཱཀྱ་འོད་དང་དེ་མ་ཡིན་པའི་ད་རྩོད་མེད་ཡོངས་གྲགས་དེ་སློབ་དཔོན་ཤཱཀྱ་བཤེས་གཉེན་ལ་སོགས་པ་བསྟན་འཛིན་གྱི་སྐྱེས་བུ་དེ་འདྲ་མང་པོ་ཅིག་གསོ་སྐྱོང་གནང་ཡོད་རེད། དེ་ནས་ད་དགུང་ལོ་400ཙམ་ཞིག་བཞུགས་བྱས། ཨ་ནི་ད་ལྟ་གཙུག་ཁང་རང་གི་འཁྲུངས་སའི་ཡུལ་ད་ལྟ་བཅོམ་བརླག་གི་ཨ་ཏྲ་པུ་རི་གཙུག་ལག་ཁང་ཟེར་ཡ་དེ་ལ་ཨ་ནི་འགྲོ་དོན་རྒྱ་ཆེན་པོ་མཛད་ཡ། འོ་དེ་འདྲས་ཀྱི་ད་བསྟན་པ་དང་འགྲོ་བའི་རྒྱ་ཆེན་པོ་མཛད། ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་ང་ཚོ་མཆོག་གཉིས་ཀྱི་ཡ་གྱལ་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་སློབ་དཔོན་ཡོན་ཏན་འོད་དེ་ང་ཚོ་གཞུང་ཆེན་བཀའ་པོད་ལྔའི་ནང་ནས་འདུལ་བ་རིགས་གཅིག་རྐང་འཛིན་འདྲ་བ་གཅིག་རེད། ད་པཎ་གྲུབ་17གྱི་ནང་ནས་ཨ་ནི་སློབ་དཔོན་ཡོན་ཏན་འོད་དེ་15པ་བྱས། ད་མཐར་ཨ་ནི་ཡུལ་བཅོམ་བརླག་རང་ལ་ཡང་ཨ་ནི་སྐུ་འཁྲུངས་ས་དང་བསྟན་བཅོས་མཛད་སའི་ཨ་ནི་ཡུལ་བཅོམ་བརླག་ལ་ཡང་ཨ་ནི་སྐུ་གཤེགས་པ་བྱས། ད་གང་ལྟར་རྣམ་ཐར་གྱི་སྙིང་པོ་འདྲ་བ་དེ་འོ་ད་དེ་འདྲ་ཅིག་རེད་ཤག་ད་དེ་ཡན་ཆད་དེ་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་རྣམ་ཐར་ཆ་ཚང་ཅིག་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་སང་ཉིན་དགོང་དག་སློབ་དཔོན་ཡོན་ཏན་འོད་ཀྱི་གསུང་གི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ཨ་ནི་དང་པོ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།